ད། འདི་ཡ། ཨ་ཅག་སྨིན་སྒྲོན་རེད། ཨ་ཅག་སྨིན་སྒྲོན་རེད། ཨ་ཅག་སྨིན་སྒྲོན་བྱས། འདི་ང་རེད། འདི་ཁྱེད་རེད། ཨ་ལེ། ཨ་ནི་འདི། ཨ་ཅེ་ཆོས་འཛོམས། ཨ་ཆོས་འཛོམས། ཀྱིམ་དོ་ཁ་ལ། ཨ་ནི་འདི། ཨ་མི་སུ་རེད། ཨ་ནི་ལྷ་མོ། ང་རེད། ཨ་ལེ། འདི་རྨོ་མོ། རྨོ་མོ་རེད། རྨོ་མོ་སྙིང་རྗེ་ལ། ཨ་ནི། འདི་ནོར་མཚོ་རེད། ནོར་མཚོ་རེད། ཨ་ལེ། ཨ་ནི་འདི། འདི་མ་མ་རེད། མ་མ་རེད། མ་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 ག་རེ་གུ་རི་སོན་པས། འདི་སྐྲ་ལྷས་མ་ལ་ཡོད། སྐྲ་ལྷས་མ་ལ་ཡོད་རེད། ཨ་ལེ་ལེ། ཨ་ནི་ཕ་གི་དེ་སུ་རེད་ད། ཨ་ནི་ཕ་གི་བེ་བི་ཀལ་ལན། སུ། བེ་བི་ཀལ་ལན། བེ་བི་ཀལ་ཊོན་རེད། ཨ་མ་སྙིང་རྗེ་ལ། བེ་བི་ཀལ་ཊོན་རེད། ཞྭ་མོ་གྱོན་གྱོན། ཞྭ་མོ་གྱོན་གྱོན། ཨ་མ་སྙིང་རྗེ་པོ་ཟེར། ལ་དང་འགྲེལ་བཤད་ཡ། འདི། ཨ་ནི། འདི། འདི། བྱས་ཨ་ནི་ར། ཨོ། འདི། ཨ་ནི་ནང་ལོགས་ལ་སེར་པོ་ཞིག་འདུག་འོ་འདི་འདི་ཚོ་སྦྲུལ་རེད་ད། སྦྲུལ། ནང་ལོགས་སེར་པོ་སེར་པོ་སྒོར་སྒོར་འདུག་འོ་འདི་ར། ཨོ་གདོང་འདི་རེད་ད་ར། དགོང་དག་ར་ཁོང་ཚོས་སོ་རྒྱག་ཁོང་ཚང་མས། སོ་རྒྱག་རེད། ཨོ་གདོང་འདི་རེད་ར། ཚང་མ་ཕར་འཛིང་བསྡད་ཟེར་རེད། ཨོ་གདོང་འདི་ཀྱང་། འདི་ག་ལག་པ་འདི། འདི་SB096། སྟོན་དང་ཡག་པོ་ཅིག་སྟོན་དང་། འདི་ཁྱེད་རང་དེ་གཉིས་བཅུག་ཟེར། སྟོན་དང་ཁྱེད་གདོང་པ་ཞིག་སྟོན་དང་ཨ་ལེ་འདིར་དང་། ད་ཁྱེད་གཉིས་ལག་རྩལ་ཞུ་ཞིག་ཏུ་ད།